ད་རྡོ་རྗེ་གསུམ་བཅུ་བཞི་ཡོད་དེ། ལམ་རིམ་ཐམས་ཅད་ཐུན་གཅིག་གིས་ཉམས་སུ་བླང་བྱ་བ་འདི་ཞུ། དེ་ལ་སྤྱིར་བཅོམ་ལྡན་འདས་ཀྱིས་སྔགས་མཚན་ཉིད་གཉིས་སུ་གསུངས་ཟེར། ད་སྔགས་བཅོམ་ལྡན་འདས་ཀྱིས་དེ་ནི་འབྲས་བུ་གསང་སྔགས་ཀྱི་ཐེག་པ་དང་རྒྱུ་མཚན་ཉིད་ཐེག་པ་དེ་འདྲའི་ད་གཉིས་སུ་གསུངས་ཡོད་རེད། སྔགས་ལ་སློབ་དཔོན་འཕགས་པས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསང་འདུས་ལ་སོགས་པའི་སྐབས་ནས་དེ་ནི་རིམ་པ་ལྔ། གསང་འདུས་རིམ་ལྔ་ཟེར་ཡ་ཅིག་གསུངས་ཡོད་རེད་པ། ཨ་ནི་དེ་གསུང་གི་ཡོད་ས་རེད། དེ་ནས་གསང་འདུས་རིམ་ལྔ་དེ་དེ་ནས་ཅིག་ད་དེ་ངག་དབེན་དང་སེམས་དབེན་འོད་གསལ་དང་སྒྱུ་ལུས་ཟུང་འཇུག་ད་དེ་འདྲ་ཅིག་རིམ་པ་ལྔའི་ཉམས་ལེན་བྱེད་ཚུལ་ཅིག་གསུངས་ཡོད་རེད་གསུངས་འདུག་དེ་ནས་སློབ་དཔོན་ནག་པོ་སྤྱོད་པས་ལམ་རིམ་པ་བཞིར་གསུངས་གསུངས་དུས། ད་སློབ་དཔོན་ནག་པོ་སྤྱོད་པས་དེ་ནི་ལམ་རིམ་པ་བཞི་སྒོ་ནས་སྒྲུབ་ཚུལ་ཅིག་གསུངས་ཡོད་ས་རེད། ཨ་ནི་ད་རྒྱལ་པོ་པདྨ་དཀར་པོས་སྦྱོར་བ་ཡན་ལག་དྲུག་གསུངས་ཟེར། ད་དེ་ནི་སྦྱོར་དྲུག་དེ་ད་ང་རང་ཚོ་ནམ་རྒྱུན་དུས་འཁོར་ནས་གསུངས་པའི་སོ་སོར་སྡུད་པ་དང་བསམ་གཏན་དང་སྲོག་རྩོལ། ཨ་ནི་དེ་བཞིན་སྲོག་འཛིན་རྗེས་དྲན། ཨ་ནི་ཏིང་འཛིན་སྦྱོར་བ་དེ་འདྲའི་གི་སྦྱོར་བ་ཡན་ལག་དྲུག་དེ་ནི་སྦྱོར་དྲུག་ཅིག་གསུངས་ཡོད་རེད་གསུངས་རེད། སློབ་དཔོན་བིར་ཝ་པས་ད་འདི་ལམ་འབྲས་ཀྱི་ཐོག་ནས་གསུང་གི་ཡོད་ས་རེད། ཁམས་འདུས་པ་གསུམ་ཟེར་མཁན་དེ་དེ་ནི་ད་གཏུམ་མོ་དང་ཐིག་ལེ་ཚེ་དབང་ཟེར་མཁན་ཅིག་གི་ད་དེ་འདྲས་ཀྱི་དོན་གསུམ་ཅིག་གསུང་གི་ཡོད་ས་རེད། དེ་ནས་ས་ཚོམ་བུ་བཞི་ཟེར་ཡ་འདི་ལ་དེ་ནི་སྤྱི་དང་དེ་འདྲས་གསུངས་བྱས་དེ་འགྲེལ་བའི་ནང་ལ་དེ་ནི་བྱང་ཕྱོགས་སོ་བདུན་དང་དེ་ནི་རྩ་དང་ཐིག་ལེ་དང་རླུང་ཨ་ནི་དེ་གས་དེ་ས་ཚོམ་བུ་བཞིའི་ཉམས་ལེན་བྱེད་ཚུལ་ཅིག་གསུངས་ཡོད་རེད། མཚན་ཉིད་ལ་ཇོ་བོ་ཆེན་པོ་རྗེ་ལྷ་གཅིག་གིས་སྐྱེས་བུ་གསུམ་གྱི་ལམ་རིམ་མཛད་དེ་ཟེར། ད་མདོ་མཚན་ཉིད་ཐེག་པའི་དབང་དུ་ད་ད་ལྟའི་དེ་གོང་དུ་ཞུ་ཡ་དེ་གས་དེ་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་ཐོག་ནས་གསུངས། ད་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་ན། ཇོ་བོ་རྗེ་ལྷ་གཅིག་གིས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ད་ཇོ་བོ་རྗེས་བྱང་ཆུབ་ལམ་སྒྲོན་མཛད་ནས་དེ་ནི་དཔེར་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་གསུངས་ཡོད་རེད་པ། དེ་ཡིན་དུས་སྐྱེས་བུ་གསུམ་གྱི་ལམ་རིམ་མཛད་དེ། སངས་རྒྱས་ཀྱི་བསྟན་པ་ལ་རིམ་གྱིས་འཇུག་ཅེས་པས། ཉམས་སུ་བླངས་པའི་ཚུལ་ལམ་རིམ་པ་བཞིན་དུ་འཇུག་པ་ཡིན་ཏེ། ལམ་རིམ་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤིས། ཟེར་ད་འོ། དཔེར་ན་སྐྱེས་བུ་གསུམ་གྱི་ནང་ནས་དེ་ནི་ད་སྐྱེས་བུ་ཆུང་ངུ་དེ་ག་འདྲས་ཅིག་ཏུ་གསུང་གི་ཡོད་རེད་ཟེར་ན། འཁོར་བའི་བདེ་བ་ཙམ་དེ་ནི་ཨ་ནི་ད་ག་རེ་ཟེར་བ་རེད། ངན་སོང་གི་སྡུག་བསྔལ་ལས་ཐར་ནས་ཨ་ནི་ད་འཁོར་བའི་མཐོ་རིས་ལྷ་མི་བདེ་འགྲོ་ལ་སོགས་པ་དོན་དུ་གཉེར་མཁན་དེ་ཨ་ནི་སྐྱེས་བུ་དེ་སྐྱེས་བུ་ཐ་མ་རེད་ཟེར་ནས་དེ་ནི་ལམ། སྐྱེས་བུ་ཆུང་ངུའི་ལམ་ཟེར་ནས་ད་རྣམ་གཞག་དེ་འདྲ་ཅིག་གསུང་གི་ཡོད་རེད་པ། ཞེས་པས་འཇིག་རྟེན་འདི་ལ་བློ་ལོག་ནས་ཕྱི་མ་དོན་དུ་གཉེར་བའི་སྐྱེས་བུ་ཆུང་ངུ། ད་སྤྱིར་བཏང་གི་ང་རང་ཚོ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ག་འདྲའི་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི་འཇིག་རྟེན་ཚེ་འདི་ལས་ད་བློ་ལོག་པ་ཅིག་དགོས་ཡོད་རེད་པ། ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་པ་ཡིན་དུས་ཙང་ནས་ཚེ་འདི་ལ་ཞེན་པ་མེད་པ་ཅིག་གིས་ཚེ་ཕྱི་མ་ཕན་ཆད་དོན་དུ་གཉེར་མཁན་ཅིག་ཡིན་པ་ཅིག་ད་གཏན་འཁེལ་བ་ཡིན་པ་འདྲ། ཡང་དེ་ཉིད་ལས་གསུངས་དུས་ད་ལམ་སྒྲོན་ནང་གི་ལུང་རེད་པ། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ད་སྲིད་པ་ཁམས་གསུམ་འཁོར་བ་ད་མཐོ་སྲིད་རྩེ་ནས་དམའ་མནར་མེད་ཡན་ཆད་ཀྱི་ད་ཁམས་གསུམ་རིགས་དྲུག་གི་གནས་འདི་ལ་ཡ་ད་ཅིག་སྡུག་བསྔལ་མ་གཏོགས་བདེ་བ་མེད་པ་དེ་འདྲའི་ཅིག་གི་འབྲས་བུ་སྡུག་བསྔལ་གྱི་བདེན་པ་ད་དངོས་གནས་ཀྱི་ཅིག་ཐུགས་ཉམས་སུ་བཞེས། ཐུགས་རྒྱུད་ལ་འཁྲུངས། ཨེ་ནས་དེ་ཡིན་དུས་ཙང་ནས་ད་འབྲས་བུ་སྡུག་བསྔལ་དེ་ཡོང་ཡག་གི་རྩ་བ་དེ་ག་རེ་རེད་ཟེར་ན་རྒྱུ་ཀུན་འབྱུང་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་ནས་ད་དེ་ནས་ཅིག་ལས་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ལ་སོགས་པ་དེ་གས་ཀྱི་ཀུན་འབྱུང་གི་ད་ལམ་ཉམས་ལེན་དེ་བྱས་ནས་དེ་ནས་ཀུན་འབྱུང་དེ་ཧ་གོ། དེ་བརྟེན་ནས་དེ་ནི་ཀུན་འབྱུང་དེ་སྤང་བར་བྱེད་པའི་གཉེན་པོ་ལམ། དེ་ནི་འཕགས་པའི་ལམ་ཡན་ལག་བརྒྱད་ལ་སོགས་པ་ཡིན་ནའི་འདྲ། ད་དེ་འདྲའི་གི་བརྟེན་ནས་དེ་ནི་སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར་ཟེར་ད། གང་ཟག་གང་ཞིག་ད་རང་ཞི་བདེ་ཙམ་དོན་དུ་གཉེར་བ་ཟེར་ད། མཐར་འགོག་པ་མངོན་དུ་བྱེད་པའི་སྐབས་ལ་དེ་ནི་འཁོར་བའི་སྡུག་བསྔལ་དེ་ལས་བྲལ་བའི་ཨ་ནི་བྲལ་བྱའི་ད་དེ་འདྲའི་གི་ཅིག་ཞི་བ། ཨ་ནི་འགོག་པ་ཞི་བ་གྱ་ནོམ་པ་ཟེར་ད་དེ་འདྲའི་གི་ཅིག་མངོན་དུ་བྱེད་ཐུབ་པ་ཡིན་དུས་ཙང་ནས་གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ་ཟེར་ད། ཨ་ནི་ཅིག་ བདེན་པ་བཞིའི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་སྐྱེས་བུ་འབྲིང་གི་གོ་འཕང་མངོན་དུ་བྱེད་ཐུབ་པ་དེ་འདྲ་ཅིག་ཡོང་གི་རེད་ཞེས་པ་ལས། འཁོར་བ་མཐའ་དག་ལ་བློ་ལོག་ནས་ཞི་བ་ཕྱོགས་གཅིག་དོན་དུ་གཉེར་བ་སྐྱེས་བུ་འབྲིང་དང་། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་རྣམས། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཅེས་བྱ། ཞེས་པས། རང་གཞན་ཐམས་ཅད་སངས་རྒྱས་ཐོབ་པར་འདོད་པ་སྐྱེས་བུ་ཆེན་པོ་གསུམ་དུ་གསུངས་པས། ད་འདི་ཁ་སང་ངས་ཅིག་ཞུས་མིན་པ། ད་སྤྱིར་བཏང་གི་ང་རང་ཚོ་ནམ་རྒྱུན་ཅིག་ཐམས་ཅད་ཀྱི་ད་ཐེག་པ་ཆེན་པོའི་རིགས་ཅན་བློ་སྦྱང་སྦྱངས་པ་ལམ་གོམས་གོམས་པ་ཅིག་གི་དེ་འདྲའི་གི་གང་ཟག་ཡིན་པའི་དབང་དུ་བྱས་ནས། དེ་ནས་ཅིག་ཐོག་མར་ཅིག་ཆོས་གསུངས་པའི་སྐབས་ལ་ཡིན་ནའི་འདྲ། ང་རང་ཚོ་ཐམས་ཅད་ཀྱིས་དེ་ནས་སེམས་ཅན་ཐམས་ཅད་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱ་སྙམ་པའི་ཐུགས་བསྐྱེད་ཀྱི་སྒོ་ནས་གསན་དགོས་རེད་ཟེར་ཡ་འདྲ་པོ་ཅིག་མར་ཞུ་གི་ཡོད་རེད། རེད་དེ་ཡིན་ནའི་དེ་འདྲའི་གི་ད་ཅིག་འཁོར་བའི་སེམས་ཅན་ཐམས་ཅད་གཏན་བདེ་སངས་རྒྱས་ཀྱི་ས་ལ་འགོད་འདོད་ཀྱི་དགོངས་པ་ཅིག་འཁྲུངས་པར་བྱེད་པ་ལ། ཐོག་མར་སྔོན་ལ་འཁོར་བའི་སྡུག་བསྔལ་དེ་ནི་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས་ཟེར་དུས། སྔོན་ལ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་མཁྱེན་དགོས་པ་དེ་གལ་ཆེན་པོ་ཅིག་གསུང་གི་ཡོད་ས་རེད། འོ་དེ་ཡིན་དུས་དེ་ནི་དེའི་སྡུག་བསྔལ་རྟོགས་ཚར་ནས་དེ་ནི་རང་གཅིག་པུ་གི་སྡུག་བསྔལ་ཐར་འདོད་ཙམ་མ་ཡིན་པ། ཨ་ནི་དེ་དང་འདྲ་བའི་རང་ཉིད་དང་འདྲ་བའི་སེམས་ཅན་གཞན་ཐམས་ཅད་སྡུག་བསྔལ་དེ་ལས་བསྒྲལ་ནས། ཨ་ནི་གཏན་དུ་བདེ་བ་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་འདོད་མཁན་ད་དེ་སྐྱེས་བུ་ཆེན་པོ་གསུམ་དུ་གསུངས་ཡོད་རེད། སྐྱེས་བུ་གསུམ་པོ་ལམ་རིམ་གྱི་ཁྲིད་འདི་ལ་ཉམས་མྱོང་སྐྱེས་ཤིང་ཇི་ལྟ་བ་བཞིན་དུ་བསྟེན་པར་བྱས་པ་དེས་བདག་མེད་གཉིས་ཀྱི་དོན་བསྒོམ་པར་བྱེད་པ་ཡིན་ཏེ་ཟེར། ད་ཐོག་མར་དེ་འདྲའི་གི་ལམ་ད་དེ་གའི་བློ་སྦྱངས་པའི་རྗེས་ལ་དེ་ནས་ད་བདག་མེད་གཉིས་ཀྱི་དོན་བསྒོམས་ནས་བདག་མེད་ཀྱི་དོན་རྟོགས་ཀྱི་རེད། བློ་ལྡོག་བཞི་ཡིན་ཟེར། དེ་ལ་ཇོ་བོ་བཀའ་གདམས་པ་འགའ་ཞིག་གི་བཞེད་པས། ད་བཀའ་གདམས་པ་འགའ་ཞིག་གི་བཞེད་པས་ད་སྔོན་ལ་ཡ་ད་བློ་ལྡོག་བཞི་ཟེར་མཁན་དེ་འཆི་བ་དང་མི་རྟག་པ། ལས་རྒྱུ་འབྲས་འཁོར་བའི་ཉེས་དམིགས། བསྐྱེད་རིམ་རྣམས་ལ་རེ་རེ་བཞིན་དུ་ལོ་12སུ་བསྒོམས་ནས། དེའི་རྗེས་ལ་ལོ་12སུ་རྫོགས་རིམ་བསྒོམ་པའི་ཚུལ་གྱིས་ལམ་བགྲོད་པ་ཡིན་ཟེར། འདིར་ཞལ་སྔ་ནས་ཟེར། ད་འདི་སྤྱིར་བཏང་གི་ད་སྤྱི་གཤིས་མཐུན་པ་རེད། ད་དཔེར་ན་ཅིག་ལམ་གྱི་རིམ་འཇུག་ཚུལ་དེ་ལས་ཨ་ནི་ད་ཅིག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་འཇུག་ཚུལ་ཡིན་ནའི་འདྲ། དེ་ནི་སྔོན་འགྲོ་དེ་ལ་ཅིག་ད་བློ་ལྡོག་རྣམ་པ་བཞིའི་བློ་སྦྱང་དགོས་ཡ་དེ་གས་དེ་ད་སྤྱི་གཤིས་ད་མཐུན་པ་རེད་གསུངས་རེད། ཡིན་ནའི་ད་ཁ་ཅིག་གིས་གསུང་ཡ་དེ། ལམ་སྣ་ཁ་རེ་རེ་ལ་ཡ་ལོ་12ཟེར་འདྲ་ཅིག་ད་བློ་སྦྱང་། ལོ་12སུ་ཅིག་མི་རྟག་པ་ཁོ་རང་སྒོམ། ད་ལོ་12སུ་ལས་རྒྱུ་འབྲས་ཁོ་རང་སྒོམ། དེ་འདྲའི་བྱས་ནས་ད་བར་བློ་སྦྱངས་ནས། དེ་ནས་གང་འཚམ་བྱས་ནས་ལོ་12སུ་ཅིག་དེ་ནས་བསྐྱེད་རིམ་སྒོམ། དེ་འདྲའི་ཅིག་རེད། དེ་ནས་ད་དེ་འདྲའི་ཅིག་ད་ཁ་ཅིག་གིས་ཡང་བཞེད་པ་དེ་འདྲའི་ཅིག་གསུང་ཚུལ་ཡོད་རེད། ད་ཡིན་ནའི་སྤྱི་གཤིས་དེ་གཞིར་བཞག་པའི་ཐོག་ལ་འཇིག་རྟེན་མགོན་པོ་གསུང་ཚུལ་ལ་ད་དེ་མ་རེད་གསུངས་པ་རེད་ད། ཁོ་རང་གི་བྱེ་བྲག་གི་བཞེད་པ་འདྲ་བོ་འདི་འདིར་ཞལ་སྔ་ནས། ལམ་རིམ་ཐམས་ཅད་ཐུན་གཅིག་གིས་ཉམས་སུ་བླངས་པའི་ཚུལ་ལ་བརྟེན་པའི་རིམ་པ་འདི་བྱུང་བ་ཡིན་པས། རྗེ་སྒམ་པོ་པ་ལ་དགེ་བའི་བཤེས་གཉེན་བྱ་ཡུལ་པས་འགྲོ་ཆོས་གནང་བ་ལགས། ད་རྗེ་སྒམ་པོ་པ་ད་བཀའ་གདམས་ཀྱི་ཐོག་མར་བཀའ་གདམས་ཀྱི་བསྟན་པའི་སྒོར་ཞུགས། དེ་ནས་དེ་འདྲས་སུ་བྱས་ནས་ཕར་ཕེབས་འགྲོ་ཁ་ལྷ་མོ་དེ་ཨ་ནི་ཅིག་བྱ་ཡུལ་པའི་ཁོང་ལ་ཡང་དེ་ནི་གདམས་ངག་གནང་ཡག་དེ་ལ་ནངས་པར་སྔ་ཐུན་དང་པོ་ལ་འཆི་བ་མི་རྟག་པ་ཐུན་གཅིག་བསྒོམས་ན། དེའི་ཉིན་པར་འཇིག་རྟེན་འདི་པ་རང་དུ་ཁྲིད་ཀྱིས། དེའི་ཉིན་པར་འཇིག་རྟེན་འདི་པ་རང་དུ་ཁྲིད་ཀྱིས་འགྲོ་བར་འདུག་པས། ཐུན་གཅིག་མ་བསྒོམས་ན་ཡིན་པ་རེད། འཆི་བ་མི་རྟག་པ་ཐུན་གཅིག་མ་བསྒོམས་ན་ཡོད་རེད་ད། དཔེར་ན་འཆི་བ་མི་རྟག་པ་ཐུན་གཅིག་མ་བསྒོམས་པ་ཡིན་ན། དེའི་ཉིན་དཀར་གྱི་ཨ་ནི་བྱ་སྤྱོད་ཐམས་ཅད་འཇིག་རྟེན་ཚེ་འདི་ཁོ་རའི་སྒང་ལ་འགྲོ་གི་རེད། དེ་ཡིན་དུས་ཁྲིད་ཀྱིས་འགྲོ་བར་འདུག་པས། འཆི་བ་དང་མི་རྟག་པ་ཐུན་གཅིག་ཅིས་ཀྱང་བསྒོམ། འཆི་བ་མི་རྟག་པ་དེ་ཐུན་གཅིག་ངེས་པར་དུ་བསྒོམ་དགོས་ཀྱི་རེད། ངའི་སྙིང་བཏོན་ཡང་ཤ་དུམ་བུ་གཅིག་ཡིན་གསུངས་པས། ད་ངའི་སྙིང་བཏོན་པ་ཡིན་ནའི་ཤ་དུམ་བུ་གཅིག་རེད་མ་གཏོགས་འདི་ལས་ལྷག་པའི་ད་སྙིང་གཏམ་ཟེར་ནའི་འདྲ་གདམས་ངག་གསུང་ཡག་མེད་གསུངས་པ་ཡིན་པ་རེད། ཡིན་གསུངས་པས། ཐོག་མར་སྔ་ཐུན་དང་པོ་ནངས་པར་རྒྱལ་པོ་རྔ་བརྡུངས་པའི་དུས་ཚོད་ཙམ་ལ་ལངས་ནས། ད་སྔ་མོ་རྒྱལ་པོ་དེ་ཚོ་ཅིག་ཞོགས་ཀས་ད་བརྡ་ཅིག་བཏང་གི་ཡོད་ས་རེད་པ། ད་དཔེར་ན་དེང་སང་ང་རང་ཚོ་ཡིན་ནའི་དཔེར་ན་ཅིག་ད་དགོན་པ་སོ་སོ་ཡིན་ནའི་ཞོགས་ཀས་ཡར་བཞེངས་ད་དེ་འདྲའི་གི་ཅིག་ཁ་རྔ་ལ་སོགས་པ་རྡུང་གི་རེད་པ། དེ་འདྲའི་གི་ད་བརྡ་བཏང་ང་ཅིག་གསུང་གི་ཡོད་རེད། བརྡ་བཏང་པའི་དུས་ཙམ་ལངས་ནས་འཆི་བ་མི་རྟག་པ་ཐུན་གཅིག་བསྒོམས་ཏེ། འཆི་བ་ལ་གནས་དང་དུས་དང་རྐྱེན་དང་གྲོགས་ལ་ངེས་པ་མེད་པར་བསམ་ལ་ཟེར། ད་འོ་ད་ཅིག་འཆི་བའི་ཚུལ་འདི་ལ་གནས་ལ་ངེས་པ་མེད་པ། དུས་ལ་ངེས་པ་མེད་པ། རྐྱེན་ལ་ངེས་པ་མེད་པ། གྲོགས་ལ་ངེས་པ་མེད་པ། ད་དེ་འདྲའི་གི་ཅིག་འཆི་བ་མི་རྟག་པ་ཟེར་མཁན་འདི་ད་དངོས་གནས་ཅིག་ ཡིད་བརྟན་གང་ཡང་མེད་པ་ཅིག་རེད། དེ་ཡིན་དུས་དེ་འདྲའི་གི་ཐོག་ནས་སྙིང་ཐག་པ་ནས་རྒྱུད་ལ་སྐྱེས་པ་རོ་མྱོང་པ་ཞིག་སྒོམས། ད་རོ་མྱོང་པ་ཟེར་ཡ་འདི་གོ་བ་འདྲ་པོ་འདི་དེ་གསུང་གི་ཡོད་ས་རེད། ད་སྤྱིར་བཏང་ང་རང་ཚོ་ཚིག་ཐ་སྙད་ཙམ་གྱིས་འཆི་བ་མི་རྟག་པ་ཟེར་མཁན་གྱི་སྒྲ་ཅིག་ཨ་མཆོག་ལ་གོ་བ་ཙམ་མ་ཡིན་པ། ད་དེའི་ནང་ནས་འཆི་བ་མི་རྟག་པ་ཡིན་པའི་ཚུལ་དེ་གས་དེ་ཅིག་ད་བསམ་བྱུང་གི་སྒོ་ནས་བརྟགས་ཤིང་དཔྱད་ཡོང་དུས་ཙམ་ནས་དངོས་གནས་ད་མི་རྟག་པ་རེད་ཨ་བསམ་པ་འདྲ་པོ་ཅིག་རང་གི་རྒྱུད་ལ། ད་དཔེར་ན་ང་རང་ཚོ་རོ་མྱོང་པ་ཟེར་དུས་ལྟོ་ཆས་ཅིག་ཡིན་ནའི་ལྟོ་ཆས་དེ་མིག་གཏད་བཞག་པས་ཕན་གྱི་མ་རེད་བ། ལྟོ་ཆས་དེ་ཡར་ཁ་ལ་ཡར་མྱངས་ནས་དེ་ནས་ཅིག་ཞིམ་མངར་ག་རེ་ཡིན་ནའི་ཧ་གོ་གི་རེད་བ། དེ་ནང་བཞིན་ཅིག་རང་གི་རྒྱུད་ལ་མི་རྟག་པ་ཟེར་མཁན་དེ་དངོས་གནས་ཅིག་སྒོམ་ཡོང་དུས་ཙམ་ནས་ད་དངོས་གནས་དུས་ཚོད་དམ་འཛིན་བྱེད་དགོས་ཀྱི་འདུག་དུས་ཚོད་འཕྲོ་བརླག་གཏང་རྒྱུ་མི་འདུག་བསམ་པ་དེ་འདྲས་ཅིག་གི་ད་མྱོང་བ་སྐྱེས་པ་ཅིག་སྒོམ་གྱི་རེད། ལར་སྙིང་ཐག་པ་ནས་ཆོས་བྱེད་པ་ལ། འཆི་བ་དང་མི་རྟག་པ་རྒྱུད་ལ་མ་སྐྱེས་ན། བླ་མ་བཟང་ངམ། གདམས་ངག་ཟབ་བམ། ཤེས་རབ་ཆེའམ། མཐུན་རྐྱེན་འཛོམས་ཡང་མི་ཕན། འཆི་བ་དང་མི་རྟག་པ་རྒྱུད་ལ་མ་སྐྱེས་ན་ཚེ་འདི་ལ་འདོད་ཐག་མི་ཆོད་ཅིང་། དྲན་ཤེས་བཞིན་གྱི་དབང་པོས་མགོ་མ་བཟུང་ན་མི་ཚེ་ཡིན་ཐབས་ལ་འཛད་དེ། རྗེ་ཕག་མོ་གྲུ་པའི་ཞལ་ནས། ལར་དམ་ཆོས་ཀྱི་རྒྱལ་པོ་བྱེད་པ་ལ་འཆི་བ་མི་རྟག་པ་འདི་སྒོམ་པ་གཅེས། དྲན་པ་མི་ཚེ་འདི་མ་བརྗེད་ན་བདུད་བཞི་རྐུན་མ་འདི་སྐོར་རེ་རེམ། ཡིད་བཞིན་གྱི་ནོར་བུ་འདི་འཆོར་དོགས་ཡོད་ཅེས་དང་། ད་མགོན་པོ་ཕག་མོ་གྲུ་པའི་ཞལ་ནས་དེ་ནི་ད་དཔེར་ན། འཆི་བ་མི་རྟག་པ་འདི་མ་བསྒོམས་པ་བྱས་ན་དེ་ནི་བདུད་བཞི། ཨ་ནི་ཉོན་མོངས་པའི་བདུད་ཕུང་པོའི་བདུད་འཆི་བདག་གི་བདུད་དེ་རྣམ་གཡེང་ལྷའི་བུའི་བདུད་བདུད་བཞི་འདིའི་རྐུན་མ་དེ་དེ་ག་དུས་ཡིན་ནའི་ཨ་ནི་ང་རང་ཚོ་ལ་ཡ་སྐོར་རྒྱུག་འདྲ་པོ་བྱེད་ཀྱི་རེད། དེ་ཡིན་དུས་དེ་ནི་ང་རང་ཚོ་རང་གི་ད་སེམས་ཉིད་ཡིད་བཞིན་གྱི་ནོར་བུ་འདི་ད་དཔེར་ན་སེམས་རང་གི་རང་གི་ཉམས་ལེན་འདི་ཤོར་ཡག་གི་དོགས་པ་ཡོད་རེད། དེ་ཡིན་དུས་དུས་རྒྱུན་དུ་དེ་ནི་འཆི་བ་མི་རྟག་པ་འདིའི་བྱ་ར་འདྲ་པོ་བྱེད་དགོས་ཀྱི་རེད་གསུངས་པ་དེ་འདྲ་ཡིན་པ་འདྲ། འདུལ་བ་ལས། བྱ་བ་དེ་དག་ཉིད་ཀྱང་ནི། ཡོངས་སུ་རྫོགས་པར་མ་གྱུར་པ། འཇིག་རྟེན་དགྲ་བོ་འཆི་བདག་འདི། འོངས་པ་ཉིད་དུ་འགྱུར་ཞེས་གྲགས་ཟེར། ད་ང་རང་ཚོ་གཅིག་རང་གི་བྱ་བ་གཅིག་རྫོགས་བྱས་ནས་ད་བྱ་བ་དེ་ཡོངས་སུ་རྫོགས་ཡོད་ནའི་འདྲ་རྫོགས་མེད་ནའི་འདྲ་མི་རྟག་པས་འགོག་གི་མ་རེད། དེ་ཡིན་དུས་ཨ་ནི་འཇིག་རྟེན་གྱི་དགྲ་བོ་འདི་ད་ག་དུས་ཡིན་ནའི་ཡོང་སྲིད་པའི་རང་བཞིན་ཅན་གྱི་རེད། གསུང་གི་ཡོད་ཡིན་པ་འདྲ། ཞེས་པའི་དོན་བསམ་ལ། དང་པོར་འཆི་བ་དང་མི་རྟག་པ་ཐུན་གཅིག་བསྒོམ་པ་གལ་ཆེ། དེའི་རྗེས་ལ་ལས་རྒྱུ་དང་འབྲས་བུ་འཁོར་བའི་ཉེས་དམིགས་ཐུན་གཅིག་བསྒོམས་ཏེ། ད་འཁོར་བའི་ཉེས་དམིགས་སྒོམ་ཡག་འདི་ཕན་ཐོགས་འདྲ་པོ་ག་རེ་ཡོད་རེད་ཟེར་ན། འཁོར་བ་མཐོ་དམན་མེད་པ་མཐའ་དག་ད་ཅིག་མཐོ་བ་ཅིག་མཐོ་རིས་ཡིན་ནའི་འདྲ། དམའ་བ་ངན་སོང་ཡིན་ནའི་འདྲ། དེ་མཐའ་དག་མེ་ཡི་འོབས་སམ། མི་གཙང་བའི་རླུབས་ལྟ་བུར། ད་མི་གཙང་བའི་འདམ་ལྟ་བུ་ད་ཤེས་ལ། དེ་རོ་མྱོང་བ་ཐུན་ཆེ་བ་ཅིག་བསྒོམས་ཏེ། རྒྱུད་བླ་མ་ལས། འཁོར་བའི་སྐྱེ་འཆི་ཐོག་མཐའ་མེད་འདིར། འགྲོ་བའི་ལམ་ནི་རྣམ་པ་ལྔ། མི་གཙང་བ་ལ་དྲི་ཞིམ་མེད་ལྟར། འགྲོ་ལྔ་དག་ལ་བདེ་བ་མེད་ཅེས་དང་། ད་འཁོར་བ་ལ་བདེ་བ་མེད། མེ་དོང་ནང་ན། འཁོར་བ་དག་ལ་བདེ་བ་མེད། མེ་དོང་ནང་ན་བསིལ་བ་མེད། མི་གཙང་བ་ལ་དྲི་ཞིམ་མེད་ཅེས་པའི་ལུང་གི་སྒོ་ནས་དྲན་པར་བྱ། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ཏེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མ་རྒན་དྲིན་ཅན་ཤ་སྟག་ཡིན་པ་ནི་འཁོར་བ་ཐོག་མཐའ་མེད་པའི་མདོ་དང་བཤེས་སྤྲིང་ལས། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཅིང་འདས་གྱུར་ཏེ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར། འོ་ད་བཤེས་སྤྲིང་གི་ལུང་གསུང་ཡ་དེ་དཔེར་ན། ང་རང་ཚོ་འཁོར་བ་འདི་ལ་ཡང་ཅིག་ལུས་བླངས་པ་དེ་གས་དེ་རུས་པ་དེ་གས་དེ་ད་ཤ་ཁྲག་གི་རུས་པ་དེ་གས་དེ་ཡང་ཅིག་ཕུང་པོ་འདྲ་པོ་སྤུངས་པ་ཡིན་ན་ཨ་ནི་ད་དབུས་ཀྱི་རི་རྒྱལ་ལྷུན་པོ་ལྟ་བུ་ད་དེ་འདྲས་ཀྱི་ཅིག་དེ་འདྲས་མང་པོ་ཅིག་ད་ཆགས་ཡོང་གི་རེད། ད་དེ་དཔེར་ན་བསགས་བཞག་པ་ཡིན་ན་དེ་འདྲས་ཅིག་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ལུས་གྲངས་མེད་པ་དེ་འདྲས་ཅིག་ལེན་པ་ཡིན་དུས་ཙང་ནས་དེ་ནི་ཕ་མ་བྱེད་མཁན་དེ་ཡང་དེ་ནི་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད། དེ་ཡིན་དུས་ཨ་ནི་རྒྱ་ཤུག་གི་ཚིག་གུ་ཟེར་དུས་ཙང་ནས་དེ་ནི་ད་ཤུག་པའི་ཚིག་གུ་ཆུང་ཆུང་དེ་འདྲ་ཡིན་པ་མིན་འགྲོ། དེ་འདྲས་ཅིག་གི་ནང་བཞིན་ད་དེ་འདྲས་ས་རིལ་བུ་བཟོས་ནས་གྲངས་ཀ་བགྲང་གི་ཡིན་ནའི་ཨ་ནི་ས་དེ་རྫོགས་འགྲོ་གི་རེད་མ་གཏོགས་མ་བྱས་པའི་གྲངས་ཀ་དེ་དེ་ནི་ད་དུང་ཡང་བརྩི་ཐུབ་ཡ་ཡོད་མ་རེད། དེ་འདྲས་གསུངས་པ་ཡིན་པ་འདྲ། མ་ཡི། ཞེས་གསུངས་པས་མ་དེ་རྣམས་སྡུག་བསྔལ་གྱི་རྒྱ་མཚོར་བྱིང་བ་དེ་ཐམས་ཅད། ད་བདེ་བ་དང་ལྡན་པར་འདོད་པའི་བྱམས་པ་དང་། སྡུག་བསྔལ་དང་བྲལ་བར་འདོད་པའི་སྙིང་རྗེ་དང་། མཐར་ཐུག་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས། ཤེས་པ་དང་འདྲེས་པ་རོ་མྱོང་བ་ཐུན་ཆེ་བ་ཞིག་བསྒོམས་ཏེ། རྗེ་ཕག་མོ་གྲུ་པས། བྱམས་པའི་ཆུ་བོ་མི་གཅོད་ཅིང་། སྙིང་རྗེའི་རྩ་བ་རབ་བརླན་ཏེ། བྱང་སེམས་ལྗོན་ཤིང་རབ་བསྐྱེད་ནས། དོན་གཉིས་འབྲས་བུ་སྨིན་མཛད་གསོལ། འོ་ད་འདི་བྱམས་སྙིང་རྗེ་བྱང་ཆུབ་སེམས་གསུམ་གྱི་ད་འབྲེལ་བ་འདྲ་བོ་དེ། མགོན་པོ་ཕག་མོ་གྲུ་པས་ད་གསུངས་གནང་ནས་གསལ་པོ་གསུང་གི་འདུག་བ། དཔེར་ན་བྱམས་པ་དེ་ཆུ་བོ་ལྟ་བུ་ཅིག་རེད། དཔེར་ན་གལ་སྲིད་ཆུ་བོ་དེ་མེད་པ་ཡིན་ན་ཨེ་ནི་སྙིང་རྗེའི་རྩ་བ་དེ་བཞག་ཚན་དེ་བརླན་དེ་ཡོང་ཡ་ཡོད་མ་རེད་པ། ཆུ་མེད་ན་བཞག་ཚན་ཡོང་གི་མ་རེད། དེ་ཡིན་དུས་ཨེ་ནི་བྱམས་པ་དེ་ཆུ་བོ་ལྟ་བུ། སྙིང་རྗེ་དེ་ནི་བརླན་གཤེར་ལྟ་བུ་ཅིག་རེད། དེ་འདྲས་ཀྱི་དེ་ནི་བྱམས་པའི་ཆུ་བོ་དེ་ཡོད་པ་དང་སྙིང་རྗེའི་བརླན་གཤེར་དེ་ཨེ་ནི་ཡོད་ན་ཨེ་ནི་བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་རབ་ཏུ་རྒྱས་ཐུབ་ཀྱི་རེད། ད་བྱང་ཆུབ་སེམས་ཀྱི་ལྗོན་ཤིང་དེ་རབ་ཏུ་རྒྱས་པ་ཡིན་ན་ཨེ་ནི་རང་གི་དོན་དང་གཞན་གྱི་དོན་དེ་ནི་འབྲས་བུ་དེ་གས་དེ་སྨིན་པར་ཡོང་ཐུབ་ཀྱི་རེད་ཅེས་ནས་སྨིན་མཛད་གསོལ་ཞེས་གསུངས། ད་འདི་ཡིན་དུས་དེ་ནི་འཇིག་རྟེན་མགོན་པོ་ཁྱད་པར་གྱི་སྔོན་འགྲོའི་སྐབས་ལ་ཡིན་ནའི་བྱམས་དང་སྙིང་རྗེ་ལྟ་བུ་ལ་གཞན་ཕན་གྱི་རྒྱུད་དུ་མ་བྱས་ན། ཁྲོམ་བླ་མའི་འོར་ཆེན་མི་འབྱུང་བས། སེམས་སྔོན་འགྲོ་འདི་ལ་ནན་ཏན་མཛོད་གསུངས་ནས། དེ་ནི་དེའི་སྐབས་ལ་ཡང་དེ་ནི་ཐུན་མོང་གི་སྔོན་ག་རེ་ཟེར་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ལ་དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དགོས་ཡ་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་ཞེས་གསུངས། དེ་གསུམ་སྐྱེས་བུ་གསུམ་གྱི་ལམ་རིམ་ཡིན་ལ། དེའི་སྟེང་ན་མཚན་ཉིད་ལྟར་ན་བདག་མེད་གཉིས་ཀྱི་དོན། གསང་སྔགས་ལྟར་ན་བསྐྱེད་རྫོགས་གཉིས་མ་བསྒོམས་ན། སེམས་གསུམ་རྒྱལ་བའི་འབྱུང་གནས་འདི། རང་བཞིན་མེད་པར་མ་ཤེས་ན། སྨན་མ་ཞུ་སྟེ་དུག་ཏུ་འགྱུར་ཞེས་པ་དང་། འོ་ད་འདི་གསུང་གི་ཡོད་ས་རེད། ད་འདིའི་སྒང་ལ་ཡང་དེ་ནི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེའི་སྒང་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་དགོས་ཀྱི་རེད། དོན་དམ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ནི་གང་ཟག་གི་བདག་མེད་པ་དང་ཆོས་ཀྱི་བདག་མེད་པ་དེ་ནི་བདག་མེད་གཉིས་ཀྱི་དོན་རྟོགས་པར་བྱེད་པ་དེའི་གནད་འགག་ཅིག་ཆགས་ཀྱི་རེད། ཨ་ནི་ད་དཔེར་ན། གསང་སྔགས་ལྟར་དུ་ཉམས་སུ་ལེན་མཁན་ཡིན་ན་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ། ཨ་ནི་བསྐྱེད་རྫོགས་ཀྱི་དོན་གཉིས་པོ་དེ་མ་བསྒོམས་པ་ཡིན་ན། སེམས་གསུམ་རྒྱལ་བའི་འབྱུང་གནས་འདི་ཟེར་དུས་ཙ་ནས་སེམས་གསུམ་པོ་འདི་ད་ལྟ་ན་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་སྦྱར་བ། སེམས་གསུམ་རྒྱལ་བའི་འབྱུང་གནས་འདི། རང་བཞིན་མེད་པར་མ་ཤེས་ན་ཟེར་དུས་ད་འདི་ཡིན་ནའི་དཔེར་ན་ཁྱེད་རང་གི་རྒྱུད་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ནའི་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཁོ་རང་གི་རང་བཞིན། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རང་བཞིན་གྱིས་མེད་པ། ད་རང་བཞིན་བདེན་པར་མ་གྲུབ་པ་དེ་འདྲའི་གི་གནས་ལུགས་ཅིག་མ་ཤེས་པ་ཡིན་ན། ཨེ་ནི་ད་དེ་ལ་ཡང་བདེན་པར་འཛིན་ན་རེད་བ། བདེན་འཛིན་ཨ་འཐས་འདྲ་བོ་ཅིག་གིས་བཅིངས་ནས་བདེན་འཛིན་གྱིས་བསླད་པ་ཡིན་ན། དེ་ནི་སྨན་མ་ཞུ་སྟེ་དུག་ཏུ་འགྱུར་རོ་ཟེར། དཔེར་ན་ང་རང་ཚོ་སྨན་འདི་ནད་སེལ་ཡག་གི་ཆེད་དུ་ཟ་གི་ཡོད་རེད། རེད་དེ་ཡིན་ན་ཡང་སྨན་ཁོ་རང་ནད་ད་ག་རེ་ཟེར་བ་རེད། ཕོ་བའི་ནང་ལ་ཞུ་མ་ཐུབ་པ་དང་འཇུ་མ་ཐུབ་པ་བྱས་ནས་དེ་ནི་སྨན་དེ་ཡང་ཨེ་ནི་དུག་ལ་ཆགས་ནས་ཨེ་ནི་ཡང་སྨན་དེའི་ནད་ཆགས་ཡ་ཡོད་རེད་བ། དེ་ཡིན་དུས་ཙ་ནས་ད་གང་ལྟར་འཛིན་པ་མེད་པ་ཅིག་དགོས་རེད་གསུང་ཡག་གི་དོན་དག་ཡིན་པ་འདྲ། སྨན་མ་ཞུ་སྟེ་དུག་ཏུ་འགྱུར་ཞེས་པ་དང་། དགེ་བའི་རྩ་བ་ཡོངས་སུ་འཛིན་པའི་མདོ་ལས། བསྐལ་པ་བྱེ་བར་ཚུལ་ཁྲིམས་སྲུང་བྱས་ཤིང་། ཡུན་རིང་དུས་སུ་བསམ་གཏན་སྒོམ་བྱེད་ཀྱང་། ཡང་དག་ཉིད་མཐའ་འདི་ནི་མ་ཤེས་ན། དེ་དག་བསྟན་པ་འདི་ལ་བློ་ཡོད་མིན། ད་རེས་བསྐལ་པ་བྱེ་བ་མང་པོ་ཅིག་ལུས་ཀྱི་སྒོ་ནས་དེ་ནི་ལུས་ཀྱི་སྡོམ་པ་སྲུང་། ངག་གི་ཐོག་ནས་དེ་ནི་ཅིག་ངག་གི་དེ་ནི་ཅིག་མི་དགེ་བ་ལ་སོགས་པ་དེ་ཚོ་སྤངས་ནས་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བར་བྱས་པ། ཡང་ན་ཅིག་ད་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་ཞུས་ནས་ཡིན་ནའི་འདྲ། ད་ཅིག་དེ་འདྲའི་གི་སྡོམ་པ་ཞུས་ནས་ཚུལ་ཁྲིམས་དེ་ཚོ་ཡག་པོ་ཅིག་སྲུང་བྱས་རེད་བ། སྲུང་བར་བྱས། ད་ཡུན་རིང་པོ་ཅིག་ལོ་དང་བསྐལ་པ་མང་པོ་ད་དེ་འདྲའི་དུས་ཚོད་རྒྱུན་རིང་པོ་ནས་ལ་དེ་ནི་བསམ་གཏན་ལ་སོགས་པ་དེ་འདྲའི་ཏིང་ངེ་འཛིན་སྒོམ་པར་བྱས་པ་ཡིན་ཀྱང་། ཡང་དག་པ་ཉིད་ཀྱི་མཐའ་ཟེར་དུས་ཙ་ནས་ཡང་དག་པ་ཉིད་ཀྱི་མཐའ་ཟེར་དུས་ཆོས་རྣམས་ཀྱི་ཆོས་ཉིད་རང་བཞིན་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཨ་ནི་ཆོས་རྣམས་ཀྱི་ཆོས་ཉིད་ཀྱི་གནས་ལུགས་དེ་མ་ཤེས་པ་ཡིན་ན། ཨ་ནི་དེ་ལྟ་བུའི་དེ་ནི་ཚུལ་ཁྲིམས་སྲུང་གི་ཡོད་ནའི་འདྲ། ཏིང་ངེ་འཛིན་སྒོམ་གྱི་ཡོད་ནའི་དེ་དག་བསྟན་པ་འདི་ལ་བློ་གྲོས་ཡོད་མ་རེད་ཟེར། དེ་བློ་གྲོས་མེད་པ་རེད། ག་རེ་ཟེར་ན་དེ་ལ་ཡང་དེ་ནི་བདག་མེད་རྟོགས་པའི་བློ་གྲོས་དེ་སྐྱེ་ཐུབ་ཡོད་མ་རེད་གསུང་གི་ཡོད་ས་རེད། ཞེས་གསུངས་པས། བདག་མེད་གཉིས་སམ་ཟེར་ད། བསྐྱེད་རྫོགས་གཉིས་ཀྱི་དོན་བསྡུས་པས། གང་གི་ཆོས་དེ་དག་དང་རྗེས་སུ་འབྲེལ་བ་ཉམས་ལེན་མཐིལ་དུ་བྱ་བ་ལྔ་ལྡན་ཡིན་པས། ཡི་དམ་ལྷ་དང་བླ་མ་དང་ཕྱག་རྒྱ་ཆེན་པོ་བསྒོམས་པའི་རྗེས་ལ། བླ་ན་མེད་པའི་བྱང་ཆུབ་ཏུ་བསྔོ་བ་བྱེད་པ་ཡིན་ཏེ། འདི་ནི་ད་དཔེར་ན་ལྔ་ལྡན་གྱི་ཉམས་ལེན་བྱེད་ཚུལ་འདི་ནི་སྡེ་སྣོད་གསུམ། ད་འདུལ་བ་མདོ་སྡེ་མངོན་པ་ལ་སོགས་པའི་སྡེ་སྣོད་གསུམ་ཡིན་ནའི་འདྲ། བྱ་རྒྱུད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་དང་བཅས་ཏེ་རྒྱུད་སྡེ་བཞི་ཡིན་རེད་འདྲ། ཨ་ནི་དེ་བཞིན་གྱི་གསུང་རབ་ཡན་ལག་12། ཆོས་ཀྱི་ཕུང་པོ་84000། སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་དོན་གྱི་ཉམས་ལེན་ཏེ། བསླབ་པ་གསུམ་མམ་སྡོམ་པ་གསུམ་མམ། བློ་ལྡོག་བཞིའམ་ཕྱག་རྒྱ་བཞིའམ། བདག་མེད་གཉིས་སམ་བསྐྱེད་རྫོགས་གཉིས་སམ་ལྔ་ལྡན་ནམ་ཕར་ཕྱིན་དྲུག་ལ་སོགས་པ། མདོར་ན་སྔགས་དང་མཚན་ཉིད་བཀའ་དང་བསྟན་བཅོས་མ་ལུས་པ་ཐམས་ཅད་ཉམས་ལེན་རིམ་གྱིས་ཧུབ་ཧྲིལ་གྱིས་དྲིལ་བ་དེས། ཉམས་ལེན་འདིའི་སྟེང་དུ་ཆོས་མ་ལུས་པ་གཞོལ་ཞིང་འབབ་པའི་ཕྱིར། ཆོས་ཀྱི་སྒོ་མཐའ་ཡས་པ་ཞེས་བྱ་སྟེ། འབྲི་གུང་གླིང་པས། སྡུག་བསྔལ་འཁོར་བའི་རྒྱ་མཚོ་འཁོར་བ་ལས་ཐར་བར་འདོད་པའི་གང་ཟག་གང་ཡིན་དེས། ཐུབ་ཆེན་ཆོས་ཀྱི་རྒྱལ་པོ་རྒྱལ་བའི་སྲས། ལེགས་བྱས་དམ་ཆོས་རྒྱ་ཆེར་རབ་གསུངས་པ། སྡེ་སྣོད་རྒྱུད་སྡེ་བཀའ་དང་བསྟན་བཅོས་སོགས། གཞུང་དང་མན་ངག་ཀུན་གྱི་གནད་རྣམས་ཀུན། སྟན་གཅིག་སྟེང་དུ་ཐུན་གཅིག་བསྒོམས་པ་ལས། བསྟན་པའི་རིམ་དང་ལམ་རིམ་མ་ལུས་པ། མ་ཚང་མེད་པར་མ་ལུས་ཀུན་ཚང་བ། ཉམས་ལེན་བསྒོམ་པར་བྱ་བ་ཉམས་སུ་བླང་། ཚུལ་འདི་མ་ནོར་སངས་རྒྱས་དགོངས་པ་སྟེ། ཞེས་གསུངས་པས། ཉམས་ལེན་འདི་ནི་ཇོ་བོ་རྗེ་བོད་དུ་བྱོན་ཕྱིན་ཆད་བྱུང་བ་ཡིན་གསུངས་རེད། ད་འདི་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་གསུང་ཡག་གི་ད་འདི་དོན་དག་འདི་ཡིན་པ་འདྲ། དེ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་དགོངས་གཅིག་འདི་གཙོ་བོ་ད་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་དེ་ནི་གེགས་སེལ་དང་བོགས་འདོན་ལྟ་བུ་ཡིན་གསུང་ཡག་དེ་ཚོ་དེ་རང་ཡིན་པ་རེད། ད་དེ་ཡིན་དུས་ཨ་ནི་དཔེར་ན་ཕྱག་ཆེན་ལྔ་ལྡན་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས་ཨ་ནི་ཐུན་མོང་ཕྱི་ཡི་སྔོན་འགྲོ་བཞི། ཐུན་མིན་ནང་གི་སྔོན་འགྲོ་བཞི། ཨ་ནི་ཁྱད་པར་གྱི་སྔོན་འགྲོ། ཨ་ནི་དེ་ནས་བྱམས་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ། ཨ་ནི་དེ་ནས་ཡི་དམ་གྱི་ལྷ་བསྒོམ་པ། དེ་ནས་བླ་མ་སྐུ་བཞི་བསྒོམ་པ། དེ་ནས་ཕྱག་རྒྱ་ཆེན་པོ་བསྒོམ་པ། བསྔོ་བ་བྱས་ནས་ད་འདི་འཇིག་རྟེན་མགོན་པོ་ཡབ་སྲས། ཨ་ནི་འགྲོ་བའི་མགོན་པོ་ཕག་མོ་གྲུ་པ་དང་དེ་གས་ཀྱི་ད་ཅིག་ཆོས་བྱེད་སྟངས་དེ་སྤྱིར་བཏང་གི་ཆོས་ཀྱི་ཕུང་པོ་84000་གྲངས་ཀྱིས་མི་ལང་བ་ཅིག་གསུངས་ཡོད་རེད་དེ། དེ་གང་ཟག་གཅིག་གི་རྒྱུད་ལ་ཚུར་ཉམས་སུ་ལེན་ཡོང་དུས་རྩ་ནས་དེ་ནི་ད་དེ་གས་ཐམས་ཅད་སྟན་ཐོག་གཅིག་གི་སྒང་ལ་ཉམས་ལེན་བྱེད་དགོས་ཀྱི་རེད། དེ་གསུངས་འདུག་བ། དེ་ཡིན་དུས་རྩ་ནས་ད་དེའི་ནང་ནས་དཔེར་ན་ང་རང་ཚོ་ལྔ་ལྡན་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས་དཔེར་ན་ཅིག་ཐོག་མར་སྔོན་འགྲོའི་ཆོས་དེ་གས་དེ་མེད་ན་ཨེ་ནི། ཅིག་ག་རེ་ཟེར་བ་རེད། ད་ཁང་པ་འདྲ་པོ་ཅིག་རྒྱབ་པའི་སྐབས་ལ་ཨེ་ནི་རྩིག་རྨང་སྔོག་ད་དེ་བརྟན་པོ་བཟོས་ནས་མ་བྱས་པ་གཅིག་པ་རེད་བ། དེ་ཁོ་རྨང་གཞི་འདྲ་པོ་མེད་བསྡད་པ་ཡིན་དུས་ཐོག་མར་ད་ཅིག་རྨང་གཞིའི་གཞི་རྟེན་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་ནས་རྨང་གཞིའི་གཞི་རྟེན་དེ་ཡག་པོ་བཙུགས་ནས་ཨེ་ནི་ཅིག་དེའི་སྒང་ལ་ཡ་ད་ཁང་པ་བརྒྱབ་པ་ནང་བཞིན་གྱི་རིམ་པ་བཞིན་དུ་ཨེ་ནི་ཅིག་མདོ་མཚན་ཉིད་ཐེག་པའི་ཉམས་ལེན་གྱི་གནད་འགག་དེ་གི་ད་མདོར་ཧྲིལ་སུ་ཅིག་ཚུར་བསྡུས་ཡོད་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ལ་འདུ་གི་ཡོད་པ། ཨེ་ནི་ད་དེ་འདྲའི་ཅིག་གི་ཐོག་ནས་དེའི་ཉམས་ལེན་དེའི་སྒང་ལ་ཡ་ཤུགས་འདྲ་པོ་ཞིག་བརྒྱབ་ཐུབ་པ་བྱས། ཨེ་ནི་དེ་ནས་རྩ་ནས་དེ་ནི་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ན་བསྐྱེད་རྫོགས་གཉིས་ཀྱི་ཉམས་ལེན་ལ་འདུས་ཡོད་པ་ཡིན་དུས་དེ་ནི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་དེ་ཚོ་གནང་ཡག་དང་། ཨེ་ནི་དེའི་སྒང་ནས་ད་ཅིག་སྤྱིར་བཏང་གི་ག་རེ་རེད། ད་འདི་དེ་ཅི་བར་ག་རེ་ཟེར། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་ཤེས་ལྡན་པ་རྨོངས་པར་ཤེས་པར་བྱ་ཟེར། ད་འདི་དེ་འདྲས་ཅིག་གི་མདོ་རྒྱུད་ཅིག་གི་ལུང་ཅིག་དེ་འདྲས་ཅིག་འདུག་བ། འོ་ད་དེའི་ནང་ལས་ང་རང་ཚོ་དོན་དམ་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་མཁན་འདི་རང་གི་རྒྱུད་ལ་ཨེ་ནི་ཕྱིན་ཅི་མ་ལོག་པ་ཅིག་ཡང་དག་པ་ཅིག་སྐྱེ་བར་བྱེད་པ་ལ་དེ་ནི་ཚོགས་བསགས་སྒྲིབ་པ་སྦྱང་། ཨ་ནི་ད་ག་ནང་བཞིན་གྱི་རྟོགས་པ་དང་ལྡན་པའི་ཨ་ནི་རྟོགས་པ་བྱིན་རླབས་དང་ལྡན་པའི་བརྒྱུད་པའི་བླ་མའི་བྱིན་རླབས་ཀྱིས་མ་འཇུག་པ་ཨ་ནི་ཅིག་ད་ག་སེ་ཡང་གཞན་དག་གི་ཐབས་འདྲ་པོ་གཞན་དག་འཚོལ་ནས་ཨ་ནི་ཅིག་རྒྱུད་ལ་སྐྱེ་ཡག་གི་འབད་བརྩོན་འདྲ་པོ་བྱེད་ཀྱི་ཡིན་ན་ཨ་ནི་རྨོངས་པ་རེད། དེ་དོན་དག་དེ་ནོར་རེད་གསུངས་ཡོང་དུས་ཨ་ནི་ཅིག་བླ་མའི་བྱིན་རླབས་རྒྱུད་ལ་འཇུག་པར་བྱེད་པ་ལ་དེ་ནི་བླ་མ་སྐུ་བཞི་ཉམས་ལེན་བྱེད་ཡག་ཨ་ནི་དེ་འདྲའི་ཅིག་རྒྱུད་ལ་སྐྱེས་ཡོང་དུས་རྩ་ནས་དེ་ནི་དེའི་སྒང་ནས་ད་ཅིག་གང་ལྟར་མདོར་ན་ཅིག་ལྟ་ཐོག་ནས་སྒོམ་པ་འཚོལ་བ་ཡིན་ནའི་འདྲ། ཨ་ནི་ཅིག་ལྟ་ཐོག་ནས་དེ་ནི་སྒོམ་པ་འཚོལ་བ་དང་དེ་ནི་ཨ་ནི་སྒོམ་ཐོག་ནས་ལྟ་བ་འཚོལ་བ་ཟེར་མཁན་འདྲ་པོ་ད་དེ་འདྲའི་གི་ཅིག་གང་ཟག་དབང་པོའི་བྱེ་བྲག་གི་ཐོག་ནས་བླ་མའི་གདམས་ངག་བསྟེན་ཚུལ་གྱི་རིགས་མི་འདྲ་བ་ལ་བརྟེན་ནས་གང་ལྟར་མདོར་ན་ཨ་ནི་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་ནའི་འདྲ། ཨ་ནི་ཅིག་རིག་པ་དྲི་མ་མེད་པ་གསུང་གི་ཡོད་ནའི་འདྲ། ཨ་ནི་ག་འདྲས་ཅིག་ཡིན་ནའི་དེ་འདྲས་ཅིག་མངོན་དུ་གྱུར་པ་བྱས་ནས་དེ་ཉམས་སུ་ལེན་པ་དེ་ལ་དེ་ནི་ཕྱག་རྒྱ་ཆེན་པོའི་ད་ཉམས་ལེན་རེད་བ། དེ་འདྲས་བྱས་ཨ་ནི་མཐར་ཨ་ནི་དགེ་རྩ་ཅིག་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་བྱེད་ཡ་ལ་སོགས་པ་ད་དེ་ཚོ་ཅིག་ལམ་ཆ་ཚང་ཅིག་འོ་ད་དེ་འདྲས་ཅིག་གསུངས་ཡོད་དུས་ད་ད་ལྟ་འདི་ལ་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་གསུང་ཡ་དེ་ཡིན་པ་རེད། དེ་ཡིན་དུས་སྤྱིར་བཏང་གི་འཇིག་རྟེན་གསུམ་གྱི་མགོན་པོའི་ད་ལྔ་ལྡན་འདི། ལམ་གང་ཟག་སོ་སོའི་འཚོ་བའི་ནང་ལ་ཉམས་སུ་ལེན་ཚུལ་གྱི་ཐོག་ནས་བཤད་ན། དཔེར་ན་དམིགས་པ་གེགས་སེལ་ཆེན་མོ་ལྟ་བུ་གཅིག་གི་སྒོ་ནས་གསུངས་ཡོང་དུས་ནད་བཅོས་ཐབས་དེ་ཡང་ལྔ་ལྡན་གྱི་སྒོ་ནས་ཉམས་སུ་ལེན་ཚུལ་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་ཉོན་མོངས་པ་ལྟ་བུ་གཅིག་སྐྱེས་པའི་སྐབས་ལ་ཉོན་མོངས་པ་དེ་སུམ་ཅུ་གི་གནད་དུ་བསྣུན་ནས་ཉམས་སུ་ལེན་པའི་སྐབས་ལ་དེ་ནི་ཡང་དེ་ཡང་དེ་ནི་ལྔ་ལྡན་གྱི་ཉམས་སུ་ལེན་ཚུལ་སྒོ་ནས་གསུང་གི་ཡོད་རེད། ཐ་ན་ང་རང་ཚོ་ཞལ་ལག་ཅིག་མཆོད་ནས་དཔེར་ན་བྱས་པ་ཡིན་ནའི་བཟའ་བཏུང་ཚོགས་འཁོར་གྱི་ ཐོག་ལ་ལོངས་སྤྱོད་ཡ་དེ་ཚོ་ཐོག་ནས་གསུངས་པ་ཡིན་ནའི་དེ་ཡང་ལྔ་ལྡན་གྱི་ཐོག་ནས་ཉམས་སུ་ལེན་ཚུལ་གསུངས་ཡོད་པ་ཡིན་དུས་དེ་ནི་དངོས་གནས་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་གསུང་ཡག་གི་དེའི་གནད་འགག་དེ་འཚོ་བ་དངོས་ཀྱི་ནང་ལ་ཟུང་འབྲེལ་གནང་ཡག་དེ་ད་དངོས་དོན་གྱི་གནད་འགག་ཆེན་པོ་ཅིག་གསུང་གི་ཡོད་ས་རེད་བསམ་གྱི་འདུག་ད་རྡོ་རྗེ་གསུང་15་པ་དེ། སངས་རྒྱས་མང་པོ་ཞིང་གཅིག་ཏུ་རྒྱུན་མི་འཆད་པར་འབྱུང་བྱ་བ་འདི་བཞུགས། དེ་ལ་སྤྱིར་སངས་རྒྱས་བཅོམ་ལྡན་འདས། དང་པོ་ཐུགས་བསྐྱེད་པའི་དུས་སུ། བདག་གིས་སངས་རྒྱས་ཀྱི་ཞིང་འདིའི་ཚད་དང་དབྱིབས་དང་རྒྱན་དང་ལོངས་སྤྱོད་དང་འཁོར་ནི་འདི་ལྟ་བུ་ནང་དུ་སངས་རྒྱས་པར་བགྱིའོ་ཞེས་ཐུགས་བསྐྱེད་པ་དང་། བར་དུ་ཚོགས་བསགས་པ་ཡང་ཞིང་སྦྱངས་པ་དང་འཁོར་རྣམས་ཀྱི་རྒྱུད་སྦྱངས་པའི་ཆེད་དུ་བསགས་ལ། མཐར་བྱང་ཆུབ་ཏུ་སངས་རྒྱས་པ་ཡང་ཞིང་སྦྱངས་ནས་གདུལ་བྱ་འདུལ་བའི་དུས་ལ་བབ་པའི་སངས་རྒྱས་པ་ཡིན་པ་དང་། གཉིས་པ། འགྲན་ཟླ་མི་འབྱུང་བའི་ལས་བསགས་པ་ཡིན་པས་ཞིང་རེ་རེར་སངས་རྒྱས་རེ་རེ་འབྱོན་པ་ལས། མང་པོ་འབྱུང་མི་སྲིད་དེ། དགོངས་འདུས་ལེའུ་གསུམ་པ་ལས། འཇིག་རྟེན་གཅིག་གམ་གླིང་གཅིག་ཏུ་བསྐལ་པ་གཅིག་གི་གནས་སྐབས་ལ། ཡུལ་གཅིག་རྡོ་རྗེའི་གདན་གཅིག་ཏུ་མཛད་པ་མཐར་ཕྱིན་སངས་རྒྱས་ཉིད། འབྱུང་བ་ཡང་དག་ངས་མ་མཐོང་། བྱུང་ན་མི་སྲིད་ཆོས་དང་འགལ་ཞེས་དང་། བུམ་འབུམ་དང་ཟེར་ད་བུམ་པའི་འབུམ་ཡིན་པ་རེད་བ། བུམ་འབུམ་དང་ཡོངས་གྲགས་ལས། སྟོན་པ་བསྟན་པ་གཅིག་ལ་སྟོན་པ་གཉིས་ལྷན་ཅིག་ཏུ་ནི་མི་འབྱུང་ངོ་ཞེས་གསུངས། སངས་རྒྱས་གཉིས་མཚུངས་ལྡན་དུ། བསྟན་པ་གཅིག་ལ་མི་འབྱུང་ཟེར། ད་སྤྱིར་གྱི་སངས་རྒྱས་འཇིག་རྟེན་དུ་བྱོན་ཡག་འདི་ཡང་དེ་ནི་ད་དཔེར་ན་ད་ལྟ་ང་རང་ཚོ་བསྐལ་པ་འདི་ལྟ་བུ་བསྐལ་པ་བཟང་པོ་འདི་ལ་སངས་རྒྱས་སྟོང་འབྱུང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཞིང་དེ་ལ་དེ་ནི་བསྟན་པ་ད་ལྟ་རྣམ་འདྲེན་བཞི་པ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རེད་བ། དེ་ཡིན་དུས་དཔེར་ན་སངས་རྒྱས་གཅིག་མ་གཏོགས་སངས་རྒྱས་གཞན་དག་དེ་འདྲ་ཕེབས་སྲིད་ཀྱི་མ་རེད། དེ་འདྲའི་ཅིག་གི་ད་བཞེད་ཚུལ་གསུང་མཁན་ཁག་ཅིག་ཡོད་པ་འདྲ། དེ་ཡིན་དུས་དེ་ནས་ད་འཇིག་རྟེན་མགོན་པོའི་དགོངས་པ་དེ་ལ། ཞིང་གཅིག་ལ་ཡང་སངས་རྒྱས་གྲངས་མེད་འབྱུང་གསུངས་དུས་ཙང་ནས་སངས་རྒྱས་མང་པོ་ཕེབས་ཀྱི་རེད་གསུང་ཡག་གི་དེའི་དགོངས་པ་ཅིག་རེད་འདུག་ཞལ་སྔ་ནས་ཁྱད་པར་ཅུང་ཟད་མ་གཏོགས་པ་ཞིང་གཅིག་ཏུ་བསྟན་པ་གཅིག་ལ་སངས་རྒྱས་མང་པོ་རྒྱུན་མི་འཆད་པར་འབྱུང་སྟེ། སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་རྣམ་འཕྲུལ་མཐའ་ཡས་ཤིང་ཐུག་པ་མེད་པའི་ཕྱིར་དང་ཟེར། ད་འདི་ཞིང་གཅིག་ལ་ཡང་སངས་རྒྱས་གྲངས་མེད་འབྱུང་ཟེར་ཡ་འདི་ད་རྒྱུ་མཚན་འདྲ་པོ་གསུངས་ཡོད་ན། དེ་ནི་དཔེ་ཆ་མཚོན་ནས་བཤད་པ་ཡིན་ན། སངས་རྒྱས་ཀྱི་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་རྣམ་འཕྲུལ་ལ་ཡང་དེ་མཐའ་ཡས་ཤིང་ཐུག་པ་མེད་པ། མཐའ་དང་མུ་ཐུག་པ་མེད་པ་ཅིག་རེད་ཟེར། ད་འདི་རྒྱུ་མཚན་གཅིག་གསུང་གི་འདུག་བ། ད་གཉིས་པ་དེ་འཇིག་རྟེན་གྱི་ཁམས་ཐམས་ཅད་དུ་རྡུལ་ཕྲ་རབ་རེ་རེའི་ཁྱོན་ལ་ཡང་དུས་གསུམ་གྱི་རྒྱལ་བ་རྣམས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་སྟོན་ཅིང་། གཅིག་གིས་གཅིག་གི་གོ་འགག་པ་མེད་པའི་ཚུལ་འདི་སངས་རྒྱས་རྣམས་ཀྱི་ཡུལ་ཡིན་པས། ད་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་རེ་རེའི་ཁྱོན་ལ་ཡང་ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི་རྒྱལ་བ་རྣམས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་ཅིག་བསྟན་ཡོང་དུས་དེ་གཅིག་གིས་གཅིག་གི་གོ་འགག་གི་མ་རེད། གོ་མ་འགག་པ་དེ་ག་རེ་ཟེར་ན་སངས་རྒྱས་རྣམས་ཀྱི་དེ་ནི་བསམ་གྱིས་མི་ཁྱབ་པའི་གསང་བ་བསམ་གྱིས་མི་ཁྱབ་པའི་ཡུལ་གཅིག་རེད། ཡུལ་ཡིན་པས། ཞིང་རེ་རེ་ཡང་སངས་རྒྱས་དཔག་ཏུ་མེད་པ་འབྱུང་སྟེ། རང་རེའི་སྟོན་པས། ད་འདི་ཡང་སྔོན་བྱུང་གི་གླེང་གཞིའི་ཐོག་ནས་གསུང་གི་ཡོད་རེད། རང་རེའི་སྟོན་པས་འདུས་པ་རིན་པོ་ཆེའི་ཏོག་གསུངས་པའི་དུས་སུ་ཡང་། ཕྱོགས་བཅུ་ནས་སངས་རྒྱས་བཅོམ་ལྡན་འདས་དཔག་ཏུ་མེད་པ་སོ་སོའི་འཁོར་དང་བཅས་པ་ཞིང་འདིར་བྱོན་པར་གསུངས་པ་དང་། དམ་པའི་ཆོས་པདྨ་དཀར་པོ་གསུངས་པའི་དུས་སུ་དེ་བཞིན་གཤེགས་པ་རིན་ཆེན་མང་ལ་སོགས་པ་སངས་རྒྱས་དཔག་ཏུ་མེད་པ་བྱོན་ནས། ཞིང་འདི་ཏིལ་གྱི་གང་བུ་ལྟ་བུར་གང་བར་གསུངས་པ་ཡིན་ཟེར་བ་དང་། དཔེར་ན་སངས་རྒྱས་ཀྱི་ཆོས་འདུས་པ་རིན་པོ་ཆེའི་ཏོག་ལ་སོགས་པ་དེ་འདྲ་གསུངས་པའི་སྐབས་ལ་སངས་རྒྱས་ཀྱི་ཞིང་འདིའི་སྒང་ལས་སངས་རྒྱས་གྲངས་མེད་པ་ཅིག་བྱོན་ནས། དེ་ནི་ཏིལ་གྱི་གོང་བུ་ཟེར་དུས་ཙ་ནས་ཏིལ་གྱི་དེ་འདྲའི་འབྲས་བུ་སྨིན་པའི་རྩ་ལ་གོང་བུ་དེ་ཁ་ཕྱེ་དུས་དེ་ནང་ལ་ཏིལ་གྱི་ཏག་ཏག་གང་དེ་ཡོད་རེད་པ། དེ་ནང་བཞིན་དཔེར་ན་སངས་རྒྱས་གཅིག་གཉིས་ཙམ་མ་ཡིན་པ་པའི་སངས་རྒྱས་བསམ་གྱིས་མི་ཁྱབ་པའི་མང་པོ་དེ་འདྲའི་ཕེབས་པ་དེ་འདྲ་བྱུང་ཡོད་རེད་ཟེར་གསུངས་པ་ཡིན། བཅོམ་ལྡན་འདས་དབང་བསྐུར་ཕུག་ཏུ་དབྱར་ཟླ་བ་གསུམ་ཚུལ་ལ་བཞུགས་པའི་དུས་སུ། ད་ཟླ་བ་གསུམ་དབྱར་གནས་ལ་བཞུགས་པའི་སྐབས་ལ་མེད་འགྲོ། དབྱར་ལ་བཞུགས་པའི་དུས་སུ་ཤར་ཕྱོགས་སུ་དེ་བཞིན་གཤེགས་པ་འཇུག་སྲེད་རྒྱལ་པོའི་སངས་རྒྱས་ཀྱི་ཞིང་དུ་གཤེགས་ནས། དེར་སངས་རྒྱས་དཔག་ཏུ་མེད་པ་ཚོགས་ནས་སངས་རྒྱས་འགྲོ་བའི་མདོ་གསུངས་པ་དང་། ཤར་ཕྱོགས་ཀྱི་འཇིག་རྟེན་ཁམས་ཀུན་ཏུ་འོད་ཅེས་བྱ་བར། ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་འདུས་ནས་དེ་བཞིན་གཤེགས་པ་འགྲོ་བར་མཛད་པའི་མདོ་གསུངས་པ་དང་། ཞིང་གཅིག་ཏུ་སངས་རྒྱས་མཐའ་ཡས་མུ་མེད་པ་འབྱུང་གསུངས། འོ་ན་འགྲན་ཟླ་མེད་པའི་ལས་བསགས་པའི་དོན་གོ་དོན་ཅི་ཡིན་ཞེ་ན་ཟེར། ད་བྱས་ན་ད་སངས་རྒྱས་ཀྱིས་འགྲན་ཟླ་མེད་པའི་ལས་བསགས་པ་ཟེར་ཡ་དེ་ལ་ད་གོ་བ་ག་འདྲ་ཅིག་ལེན་དགོས་རེད་ཟེར་བྱས་ནས་དྲི་བ་འདྲ་པོ་དྲིས་པ་ཡིན་ན་གསུང་གི་ཡོད་རེད། ཅི་ཡིན་ཞེ་ན། ཞིང་གཅིག་ཏུ་སངས་རྒྱས་མང་པོ་ཡང་འབྱུང་ལ་འགྲན་ཟླ་ཅན་ཡང་མ་ཡིན་ཏེ། ཞིང་གཅིག་ཏུ་སངས་རྒྱས་མང་པོ་ཡོང་བ་ཡིན་ནའི་དེ་གས་ཕན་ཚུན་གཅིག་གིས་གཅིག་གི་འགྲན་ཟླ་བྱས་ནས་ཕེབས་པ་གས་མ་རེད། འགྲན་ཟླ་ཅན་ཡང་མ་ཡིན་ཏེ། ཞིང་འདིར་རྟག་པར་བཞུགས་པའི་དེ་བཞིན་གཤེགས་པ་གང་ཡིན་པ་དེ་གཙོ་བོ་འབྱུང་བས། ད་གཅིག་ནས་སངས་རྒྱས་ཀྱི་ཞིང་དེ་ནས་སངས་རྒྱས་དེ་ཚོ་ཕར་ཕེབས་པ་དང་ཚུར་ཕེབས་པ་དེ་འདྲ་ཡོང་གི་རེད་དེ། ཨ་ནི་དུས་གཅིག་ཏུ་ཞིང་གཅིག་ལ་ཞིང་གི་གཙོ་བོ་དེ་སངས་རྒྱས་གཅིག་བཞུགས་ཀྱི་རེད་བ་ཟེར། དེ་གཙོ་བོ་འབྱུང་བ་གཅིག་རེད། ཨ་ནི་སངས་རྒྱས་གཞན་རྣམས་ཀྱི་གཙོ་བོ་མི་མཛད་དེ། སྙིགས་མ་ཅན་གྱི་ཞིང་ཡིན་ན། བསླབ་གཞི་བཅའ་བའི་སངས་རྒྱས་ཀྱི་ཞིང་དེ་ཉིད་ན་རྟག་པར་བཞུགས་པ་དེ་མ་གཏོགས་པ་གཞན་མི་འབྱུང་བས་ཁྱད་པར་དེས་ཕྱེ་བ་ཡིན། འགྲན་ཟླ་ཅན་མ་ཡིན་པའི་རྒྱུ་མཚན། སངས་རྒྱས་རྣམས་ལ་སེམས་ཅན་གྱི་དོན་མ་གཏོགས་པ་མཛད་རྒྱུ་མེད་པས་དེ་བཞིན་གཤེགས་པ་རྣམས་ལ་ཕྲག་དོག་མི་མངའ་བའི་ཕྱིར་རེད། ད་གཉིས་ནས་འགྲན་ཟླ་དེ་དེ་ནི་སངས་རྒྱས་ཐམས་ཅད་ཉོན་མོངས་པ་སྤངས་པ་རེད། ཕྲག་དོག་ཡོད་མ་རེད། དེ་ཡིན་དུས་ཁོང་རྣམ་པ་དེ་ནི་མཛད་པ་གཅིག་པ་རེད། སེམས་ཅན་གྱི་དོན་མཛད་ཡ་མ་གཏོགས་སངས་རྒྱས་ལ་མཛད་པ་གཞན་དག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཨ་ནི་དེ་ཡི་གཅིག་གིས་གཅིག་ལ་འགྲན་ཟླ་ཆགས་འགྲོ་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་གསུངས་པ་རེད། ཕྲག་དོག་མི་མངའ་བའི་ཕྱིར། སངས་རྒྱས་གཞན་རྣམས་ཀྱིས་དེ་ཕྲིན་ལས་སྒྲུབ་པའི་ཚུལ་དུ་སངས་རྒྱས་ལ་ལ་དེ་བཞིན་གཤེགས་པའི་ཡབ་ཏུ་མཛད། འོ་ད་དེ་སངས་རྒྱས་དེ་གས་དེ་འགྲན་ཟླའི་རྣམ་པ་ཅན་དུ་མ་གྱུར་པ་མ་ཟད། ཨ་ནི་དེ་བཞིན་དུ་ཨ་ནི་སངས་རྒྱས་དེ་གས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་གཞོགས་འདེགས་དང་ཕན་ཚུན་རོགས་རམ་གནང་མཁན་ལྟ་བུ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན། སངས་རྒྱས་གཅིག་ལ་ལ་ལ་སངས་རྒྱས་དེ་དེ་བཞིན་གཤེགས་པའི་ཡབ་ཀྱི་རྣམ་པའི་ཚུལ་དུ་མཛད། ལ་ལས་ཡུམ་གྱི་རྣམ་པའི་ཚུལ་དུ། ལ་ལས་བཙུན་མོའི་རྣམ་པ་དང་། ལ་ལས་སྲས་ཀྱི་རྣམ་པ། ལ་ལས་རིམ་གྲོ་བའི་རྣམ་པ་དང་། ཨ་ནི་ལ་ལས་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བའི་རྣམ་པ། ད་གཉིས་མེད་རྣམ་མཁྱེན་གྱི་རྒྱུད་ལས། ལ་ལ་ལྷས་བྱིན་དང་བདུད་ཀྱི་ཚུལ་དུ་བར་ཆད་བྱེད་ཅིང་དེས་ཀྱང་མི་ཐུབ་པར་སྟོན་པ་དང་ཟེར་ཏེ་གཅིག་དཔེར་ན་ད་འདིའི་ནང་ལ་གསུང་ཡ་བྱས་པ་ཡིན་ན། དཔེར་ན་ལྷས་བྱིན་ལེགས་སྐར་ལ་སོགས་པ་དེ་ཚོ་དེ་ནི་དཔེར་ན་སངས་རྒྱས་ཁ་ཤས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་བར་ཆད་བྱས་ནས། དེ་ནི་དེ་བར་ཆད་ཀྱིས་མི་ཚུགས་པ་ཡིན་པས། ད་སངས་རྒྱས་ཀྱི་ཡོན་ཏན་ཁྱད་པར་ཅན་དེ་ཚོ་ཡང་ཅིག་མངོན་པར་བྱེད་ཡག་གི་ཆེད་དུ་དེ་ནི་དེ་འདྲའི་གི་སྤྲུལ་པ་ཡིན་ཡང་སྲིད་པ་རེད་གསུངས་འདུག་བ། དེས་ཀྱང་མི་ཐུབ་པར་སྟོན་པ་དང་། ལ་ལས་མུ་སྟེགས་པའི་ཚུལ་དུ་མཛད་ཅིང་ཆོ་འཕྲུལ་འགྲན་པས་རང་ཉིད་ཕམ་པར་མཛད་པ་སྟོན་པ་དང་། ལ་ལ་འཁོར་ཆེན་པོའི་ཚུལ་དུ་སྟོན་པར་མཛད་པ་ལ་སོགས་པ་ཕྲིན་ལས་ཀྱི་སྡོང་གྲོགས་མཛད་པའི་ཕྱིར་ཟེར། ལ་ལས་འདི་ནི་འཁོར་ཆེན་པོ་ཟེར་དུས་ད་དཔེར་ན་ཁོ་རང་གི་དཔེ་འཁོར་ཡག་པོ་དེ་འདྲ་རེད་བ། དངོས་གནས་གཅིག་གིས་ད་དགོངས་པ་དང་མཐུན་པར་སྒྲུབ་མཁན་དེ་འདྲས་ལ་མཛད་ནས་དེ་ནི་སངས་རྒྱས་ཀྱི་ཕྲིན་ལས་མཛད་མཁན་དེ་འདྲས་ཡོང་གི་ཡོད་རེད། རྣམ་འཕྲུལ་དུ་མ་སྟོན་པ་ཞིང་འདིར་འབྱུང་སྟེ། སྒྲ་གཅན་འཛིན་བཟང་པོ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཡིན་པར་གསུངས་པ་དང་ཟེར་བ་ད། དེ་ད་ག་ནང་བཞིན་དཔེར་ན་རྒྱུ་མཚན། སངས་རྒྱས་ཀྱི་སྲས་སྒྲ་གཅན་འཛིན་ལྟ་བུ་ཡིན་ན་དེ་ནི་ངེས་དོན་དུ་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཡིན་པར་གསུངས་པ་དེ་འདྲའི་ཡོད་རེད། གཞན་ཡང་བསིལ་བའི་ཚལ་གྱི་མདོ་དང་འདུལ་བ་ལས། འཕགས་པ་ཀུན་དགའ་བོ་བཅོམ་ལྡན་འདས་རྡོ་རྗེ་འཆང་ཆེན་པོ། རྡོ་རྗེ་འཆང་ཆེན་པོ་ཡིན་པ་ལ་སོགས་པ་ཟེར་ད། ཀུན་དགའ་བོ་ལྟ་བུ་ཡིན་ན་དེ་ནི་རྡོ་རྗེ་འཆང་། ཨ་ནི་ཕྱག་ན་རྡོ་རྗེ་ད་དེ་འདྲའི་ལ་སོགས་པ་ཡིན་པ་དེ་བཞིན་གཤེགས་པ་ཉིད་ཀྱིས་འཁོར་གྱི་དཀྱིལ་འཁོར་དེ་ཉིད་ན་སངས་རྒྱས་དཔག་ཏུ་མེད་པ་ཆོས་གསན་ཞིང་བཞུགས་པར་གསུངས་པ་དང་ཟེར་ད། འཁོར་གྱི་དཀྱིལ་འཁོར་དེ་ན་ལས་དེ་ནི་སངས་རྒྱས་དཔག་ཏུ་མེད་པ་དེ་ནི་ཆོས་གསན་པ་དང་བཞུགས་པ་དེ་འདྲ་ཡོང་གི་རེད། མདོར་ན་ཕྱི་མའི་མཐའ་མུར་ཐུག་པའི་བར་དུ་ཆོས་སྨྲ་བ་རྣམས་ཀྱི་འཁོར་ན་ཡང་དེ་བཞིན་གཤེགས་པ་རྣམས་ཆོས་གསན་ཞིང་ཆོས་སྨྲ་བ་དེ་བྱིན་གྱིས་རློབ་པར་གསུངས་ཏེ། འོ་ད་དེའི་སྐབས་དུས་དེ་དེ་བཞིན་གཤེགས་པ་ཁ་ཅིག་མ་ཆོས་གསན་མཁན་གྱི་ཚུལ་རྣམ་པའི་ཚུལ་གྱིས་བཞུགས། ཡིན་ན་ཡང་དེས་དེ་ནི་དེ་ལ་ཡང་འདུས་པའི་འཁོར་རྣམས་ལ་བྱིན་གྱིས་རློབ་པར་མཛད་ཀྱི་ཡོད་རེད། འབྲི་གུང་གླིང་པས་ཕྱི་མའི་བར་དུ་ཆོས་སྨྲ་མཆོག་རྣམས་ཀྱི་འཁོར་དུ་རྒྱལ་བའི་དམ་ཆོས་རབ་བཤད་ཅིང་། ཕྲིན་ལས་ལྷུན་གྲུབ་རྒྱུན་ཆད་མི་མངའ་བ། མཛད་པ་མཐའ་ཡས་སྟོན་ལ་ཕྱག་འཚལ་ལོ། ད་ཕྱི་མའི་བར་དུ་ཆོས་སྨྲ་བ་མཆོག་རྣམས་ཀྱི་དེ་ནི་འཁོར་དུ། འཁོར་གྱི་ཚུལ་དུ་དེ་ནི་རྒྱལ་བའི་དམ་ཆོས་མ་ལུས་པ་རབ་ཏུ་བཤད་པ་དང་། དེ་ནི་ཕྲིན་ལས་ལྷུན་གྲུབ། ད་སངས་རྒྱས་ཀྱི་ཕྲིན་ལས་ཐམས་ཅད་འབད་མེད་ལྷུན་གྲུབ་རྒྱུན་ཆད་མི་མངའ་བ་ཡིན་དུས་མཛད་པ་མཐའ་ཡས་སྟོན་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས། རྗེ་རྣམས་མར་ཐེག་ཆེན་གསང་སྔགས་ཀྱི་ལམ། བསྐྱེད་རྫོགས་གཉིས་ཉམས་སུ་བླངས་པས་སྔགས་ཀྱི་སྒོ་ནས་ཚེ་གཅིག་གིས་སངས་རྒྱས་སུ་བཞག་པ། འཇམ་དཔལ་རྩ་རྒྱུད་ལས། གཉིས་སུ་མེད་པའི་རྣལ་འབྱོར་ཆེན་པོ་དཔག་ཏུ་མེད་པ་ཞིང་འདིར་འབྱུང་བར་གསུངས་པས། དེ་ལྟར་ཞིང་གཅིག་ཏུ་སངས་རྒྱས་མང་པོ་རྒྱུན་མི་འཆད་པར་བྱུང་གསུངས། གཉིས་པ་འཇིག་རྟེན་མགོན་པོ། སྟོན་པ་གཅིག་ལ་སྟོན་པ་གཉིས། ལྷན་ཅིག་མི་འབྱུང་གྲགས་མོད་ཀྱང་། ལུང་འདི་བོད་འབུམ་དག་ན་འདུག་གསུང་རབ་གཞན་དུ་མ་མཐོང་བས། མཁས་པ་རྣམས་ཀྱིས་གཟིགས་སམ་དྲིས་ཞེས་གསུངས་པས། ད་བསྟན་པ་གཅིག་ལ་སྟོན་པ་གཉིས་མི་འབྱུང་ཟེར། ད་བྱུང་ན་མི་སྲིད་གར་ཀྱང་མདོ་སྔགས་ལམ་དང་འགལ་ཟེར་མཁན་དེ་འདྲས། ད་དེ་འདྲས་ཀྱི་ཅིག་བོད་འབུམ་དེ་འདྲས་ནང་ལ་ཡོད་རེད་ཟེར་གྱི་ཡོད་རེད། དེ་བོད་འབུམ་ནང་ལ་ཡོད་དམ་མེད་ཨེ་ནི་རྣམ་པ་ཚོ་མཁས་པ་རྣམས་ཀྱིས་གཟིགས་རྟོག་མཛོད་ཟེར་བྱས་ནས་འཇིག་རྟེན་མགོན་པོ་དེ་འདྲས་ཅིག་གསུངས་པ་རེད། བོད་འབུམ་ནང་ལུང་འདི་ཡང་ཡང་བྲིས་འདུག་ན་ཡང་ཟེར། ད་བོད་འབུམ་ནང་ལ་དེ་ལུང་འདི་ཡང་ཡང་བྲིས་འདུག་ཟེར་རེད། འདི་རང་རེའི་ལུང་དུ་མི་འགྲོ་བས། ད་ཡིན་ནའི་བུམ་འབུམ་ནང་ལ་གསུངས་བཞག་པ་འདི་རང་རེའི་དེ་ནི་སྒྲུབ་བྱེད་ཡང་དག་པ་ཅིག་ལ་འགལ་འགྲོ་གི་མ་རེད། དགོངས་འདུས་དུ་གསུངས་པ་དེའི་དོན་ནི། ད་དགོངས་འདུས་ནང་ལ་གསུངས་པ་འདི་དགོངས་པ་ག་རེ་རེད་ཟེར་ན། ཡང་འདི་དགོངས་པ་འགྲེལ་ཚུལ་དེ་ལ། མཛད་པ་12མཐར་ཕྱིན་པའི་སངས་རྒྱས་གཉིས་སུ་གཅིག་མཚུངས་ལྡན་དུ་རྡོ་རྗེ་གདན་ལ་སངས་མི་རྒྱ་བའི་ཕྱིར་དེ་ལྟར་གསུངས་པ་ཡང་འགལ་བ་མེད་ལ། ད་དགོངས་འདུས་ལ་དེ་འདྲས་གསུངས་པ་འདིའི་དགོངས་པ་ག་རེ་རེད་ཟེར་ན། དེ་ནི་དཔེར་ན་བསྐལ་པ་འདི་ལ་ཡིན་ན་ཨ་ནི་དཔེ་ཅིག་ད། སངས་རྒྱས་བཅོམ་ལྡན་འདས་དེ་ནི་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་མཁན་གྱི་སངས་རྒྱས་གཉིས་དུས་གཅིག་ཏུ་རྡོ་རྗེ་གདན་ལ་སངས་རྒྱས་པ་དེ་འདྲས་དང་། དེ་ནི་ད་ག་ནང་བཞིན་གྱི་ད་ཅིག་སངས་རྒྱས་ཀྱི་མཛད་པ་12དེ་གའི་གི་རྣམ་པ་འཇིག་རྟེན་འདིའི་སྒང་ལ་སྟོན་མཁན་སྟོན་པ་གཉིས་དུས་གཅིག་ཏུ་ཡོང་གི་མ་རེད་གསུང་ཡག་གི་དགོངས་པ་རེད་མ་གཏོགས། ཨ་ནི་འཇིག་རྟེན་འདིའི་ཁམས་ལ་སངས་རྒྱས་གཅིག་མ་གཏོགས་སངས་རྒྱས་གཞན་དག་ཨ་ནི་འབྱོན་མི་སྲིད་པ་རེད་ཟེར་ཡག་གི་དེའི་དགོངས་པ་གང་ཡང་མ་རེད། དེའི་དགོངས་པ་ལེན་སྟངས་དེ་ཤེས་དགོས་ཀྱི་རེད་གསུང་གི་ཡོད་ས་འདྲ། ཞིང་འདིར་དུས་རྟག་ཏུ་བཞུགས་ནས་བསླབ་གཞི་བཅའ་བའི་སངས་རྒྱས་ནི་གཅིག་ལས་མི་འབྱུང་བའི་ཕྱིར་ཡང་འགལ་བ་མེད་དེ། ད་ག་ནང་བཞིན་ཡང་ཞིང་འདི་ལ་དུས་རྟག་པར་མདུན་དུ་བཞུགས་ནས། ད་དཔེར་ན་དགེ་ཚུལ་སློང་གི་ད་དགེ་སློང་རྣམས་ལ་ཅིག་བསླབ་པའི་གཞི་བཅའ་མཁན། ཨ་ནི་འདི་བྱས་ན་འགྲིག་གི་རེད། འདི་བྱས་ན་མ་འགྲིག་པ་རེད། དེ་ནི་དགག་སྒྲུབ་ཀྱི་གནད་འགག་ད་དེ་འདྲས་ཀྱི་ད་ཅིག་དཔྱད་པ་མཛད་མཁན་འདི་སངས་རྒྱས་གཅིག་རང་། ད་འཇིག་རྟེན་འདིའི་སྒང་ལ་ད་ནི་བསྐལ་པ་རེ་རེ་ལ་ཟེར་ནས་མི་འདུག་ད་ད་ལྟ་ང་རང་ཚོ་ཨ་ནི་དུས་འདིའི་སྐབས་ལ་ཨ་ནི་བསྐལ་བཟང་རྣམ་འདྲེན་བཞི་པ་རེད་བ། འོ་འདིའི་སྐབས་ལ་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་གཅིག་ཕེབས་པ་རེད་མ་གཏོགས་གཞན་དག་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་མི་འབྱུང་བའི་ཕྱིར་ཡང་འགལ་བ་མེད་དེ། དེ་ལྟར་རྩ་བའི་ཚིག་15པོ་དེ་ནི་ཀུན་ལ་ཕན་པ་རྟེན་འབྲེལ་གནད་བསྡུས་བསྟན་ཏེ་ཚོམས་གཉིས་པའོ།